སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེ་ཝན་གྱི་བདམས་ཐོན་སྲིད་སྐྱོང་ལ་འཚམས་འདྲི་མཛད་པར་ལས་ཐོག་སྲིད་འཛིན་ཚའེ་ཡིན་ཝེན་གྱིས་དགའ་བསུ་ཞུས་གནང་འདུག། དཀར་མཛེས་བྲག་འགོ་རྫོང་དུ་ལོ་གསུམ་གོང་ས་ཁུལ་དེའི་ནང་གི་སྐུ་བརྙན་དང་སློབ་གྲྭ་གཏོར་བཤིག་གཏོང་མཁན་ལྟེ་བར་ངོས་འཛིན་བྱེད་བཞིན་པ་ཝང་ཐུན་ཧྲེན་འདས་གྲོངས་སུ་ཕྱིན་འདུག། རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་འདི་ལོར་གནམ་གཤིས་ཚ་དྲོད་ཇེ་ཆེ་དང་ཁ་བ་ཇེ་ཉུང་དུ་སོང་སྟེ་འཐུང་ཆུ་དང་ཞིང་ལས་ཀྱི་ཐོག་དཀའ་ངལ་ཤུགས་ཆེ་འཕྲད་ཉེན་ཡོད་པ་བརྗོད་བཞིན་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150བོད་ཟླ་12པའི་ཚེས་8དང་ཕྱི་ལོ་2024ཟླ་བ་དང་པོའི་ཚེས་18གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་སྐོང་ཚོགས་གནང་བཞིན་པའི་སྔ་འགྱུར་རྙིང་མའི་སྨོན་ལམ་གྱི་ཚོགས་མགོན་དུ་དེ་རིང་ཕྱི་ཚེས་18ཉིན་ཞབས་སོར་འཁོད་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་འདས་པའི་ཟླ་བ་གཅིག་ལྷག་རིང་བཞུགས་ཞག་མཛད་ཅིང་། སང་ཉིན་ཕྱི་ཟླ་དང་པོའི་ཚེས་19ཉིན་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་ཞལ་བསྒྱུར་གནང་མཛད་རྒྱུ་ཡིན་འདུག། བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2023ལོའི་ཕྱི་ཟླ་12ཚེས་15ཉིན་གནས་མཆོག་རྡོ་རྗེ་གདན་དུ་ཞབས་སོར་འཁོད་དེ། ཁུལ་དེར་ཟླ་བ་གཅིག་ལྷག་གི་རིང་འགྲོ་བ་སྤྱིའི་བདེ་རྩར་ཕན་པའི་རླབས་ཆེན་གྱི་མཛད་འཕྲིན་མང་དག་ཅིག་བསྐྱངས་ཡོད་པ་མ་ཟད། འདི་ཚེས་18ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོ་སྐབས་35པའི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། སྨོན་ལམ་རྒྱག་རྒྱུ་གལ་ཆེ་ཡིན་ནའང་གཙོ་བོ་སེམས་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་དང་མི་འགལ་བ་ཞིག་དགོས་གལ་ཆེ་བའི་སྐོར་བཀའ་གནང་འདུག། དུས་དུས་ལ་ཡ་སྨོན་ལམ་རྒྱབ་པ་གལ་ཆེན་པོ་རེད། ཡག་པོ་རེད། དེ་ཡིན་ནའི་གཙོ་བོ་དེ་ཉིན་ཞག་ཕྲུགས་གཅིག་གི་རིང་ལ་ཡ་སོ་སོའི་སེམས་དེ་བཅོམ་ལྡན་འདས་ཀྱི་དགོངས་པ་དང་མི་འགལ་བ་ཅིག་གི་བསམ་པ་རྣམ་དག་ཅིག་གིས་ད་མཆོད་པ་ཞིག་བྱེད་དགོས་རེད། དེ་ཨེ་ནི་ཚང་མའི་ཐུགས་ལ་ཡ་བཅངས། ཨ་ནི་གཞན་དག་ཞུ་ཡག་གང་ཡང་མི་འདུག། ཨ་ནི་ང་རའི་ངོས་ནས་ཆ་བཞག་ན་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་ཚེ་རབས་ནས་ཚེ་རབས་སྟོན་པ་བཅོམ་ལྡན་འདས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡ། ངས་སྨོན་ལམ་རྒྱག་གི་ཡོད་ལ་སེམས་ཤུགས་སྐྱེད་བསྡད་ཀྱི་ཡོད། ཐེངས་འདིའི་སྔ་འགྱུར་རྙིང་མའི་སྨོན་ལམ་ཆེན་མོའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་གལ་གནད་དང་དེའི་ཐོག་མགོན་པོ་གང་ཉིད་མཆོག་གིས་གང་ཐུབ་ཀྱིས་ཞབས་འདེགས་སྒྲུབ་མུས་ཡིན་པ་སོགས་དུས་ཡུན་སྐར་མ་5ཙམ་ཞིག་བཀའ་སློབ་ལམ་སྟོན་ཕེབས་ཏེ། བཅོམ་ལྡན་འདས་སངས་རྒྱས་པའི་ཁྱད་དུ་འཕགས་པའི་གནས་རྡོ་རྗེ་གདན་དུ་སྨོན་ལམ་ཞིག་བརྒྱབ་པ་ཡིན་ནའང་དེར་སྒྲུབ་ཡ་ལ་ཕན་ཐོགས་ཡོད་པ་བཀའ་གནང་འདུག། འདུག་བྱས་ནས། ཁོ། ཚེ་རབས་ནས་ཚེ་རབས་སྟོན་པའི་རྗེས་འབྲང་རྣལ་མ་ཅིག་གི་ཐོག་ནས་ཨ་ནི་འགྲོ་བ་མི་གཙོ་བོར་གྱུར་པའི་མཐའ་ཡས་པའི་སེམས་ཅན་མཐའ་དག་གི་དོན་དག་ལ་ཡང་ཕན་ཐོགས་བྱེད་ཐུབ་ཡ་ཅིག་གི་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་ཡང་ཨ་ནི་འགྲོ་བའི་དོན་བྱེད་ཐུབ་ཡ་ཅིག་གི་སྨོན་ལམ་རྒྱག་གི་ཡོད་ལ། སྨོན་ལམ་འདི་ཨེ་ནི་གནས་ཁྱད་པར་ཅན་འདི་འདྲ་ལ་ཡང་སྨོན་ལམ་རྒྱག་དུས་སྨོན་ལམ་འདི་འགྲུབ་ཡག་ལ་ཏན་ཏན་ཁོ་རྐྱེན་ཞིག་ཡོད་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་ཟླ་བ་གཅིག་ལྷག་བཞུགས་པའི་རིང་འདིར་ཆོས་འབྲེལ་གྱི་མཛད་འཕྲིན་མང་དག་ཅིག་བསྐྱངས་པའི་ཁྲོད་ཕྱི་ལོ་2023ལོའི་ཕྱི་ཟླ་12ཚེས་20ཉིན་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་དབུ་འབྱེད་མཛད་ཡོད་པ་དང་། སྤྱི་ཟླ་12ཚེས་29ནས་30བར་དཔལ་མགོན་འཕགས་པ་མགོན་པོ་ཀླུ་སྒྲུབ་མཆོག་གིས་མཛད་པའི་ཆོས་དབྱིངས་བསྟོད་པའི་ཆོས་འབྲེལ་མཛད་ཡོད་ཅིང་། ཚེས་31ཉིན་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་སྩལ་ཡོད་པ་དང་། ཕྱི་ལོ་2024ལོའི་ཕྱི་ཟླ་དང་པོའི་ཚེས་3ཉིན་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་མཛད་སྒོའི་སྟེང་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ། སངས་རྒྱས་ཀྱི་ཆོས་ལ་སློབ་གཉེར་བྱ་རྒྱུར་གལ་ཆེ་ཡིན་པ་བཀའ་གནང་ཡོད་པ་རེད། གཞན་ཡང་ཕྱི་ལོ་2024ལོའི་ཕྱི་ཟླ་དང་པོའི་ཚེས་19རེས་གཟའ་པ་སངས་ཉིན་༸གོང་ས་མཆོག་གནས་མཆོག་རྡོ་རྗེ་གདན་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆིབས་ཐོན་མཛད་ཀྱི་ཡོད་པ་དང་། ཕྱི་ཚེས་22ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་མཛད་རྒྱུ་ཡིན་འདུག། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐེ་ཝན་གྱི་བདམས་ཐོན་སྲིད་འཛིན་ལའེ་ཆིང་ཏེ་ལ་འཚམས་འདྲིའི་གསུང་འཕྲིན་བསྩལ་བའི་ནང་། ཐེ་ཝན་ནང་མང་གཙོ་ལག་བསྟར་བྱེད་པ་དེ་གལ་ཆེར་ངོས་འཛིན་གནང་གི་ཡོད་པ་བཀའ་གནང་བར། ཐེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིང་ཝེན་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཚམས་འདྲི་དང་བློ་སྤོབས་བསྐྲུན་གཞིའི་གསུང་འཕྲིན་བསྩལ་བར་བཀའ་དྲིན་ཆེ་ཞེས་དེ་སྔོན་ཊུའི་ཊར་ཞེས་དང་དེང་སྐབས་ཨེག་སི་ཞེས་པའི་དྲ་རྒྱའི་ཐོག་བཀོད་འདུག། ཕྱི་ཟླ་དང་པོའི་ཚེས་13ཉིན་ཐེ་ཝན་རྒྱལ་ཡོངས་འོས་བསྡུ་ཆེན་མོའི་ཁྲོད་ཐེ་ཝན་མང་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་འོས་མི་ལའེ་ཆིང་ཏེ་ལ་རྒྱལ་ཁ་ཐོབ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་། ཐེ་ཝན་ནང་མང་གཙོའི་ལམ་ལུགས་ལག་བསྟར་བྱེད་བཞིན་པ་དེ་ནི་མང་གཙོ་དང་ཆེ་མཐོང་ལྡན་པའི་འཚོ་བ་རོལ་རྒྱུར་འདོད་མོས་ཡོད་མཁན་ཚོར་སེམས་འགུལ་གཏོང་གཞི་ཞིག་ཆགས་ཡོད་པ་བཀའ་གནང་བ་དང་། ཐེ་ཝན་ནང་མང་གཙོའི་ལམ་ལུགས་དར་སྤེལ་བཏང་བ་དང་། དཔལ་འབྱོར་དང་ཤེས་ཡོན་གྱི་ཐད་ནས་གྲུབ་འབྲས་ཆེན་པོ་སོན་ཡོད་པའི་ཁར། ད་དུང་སྲོལ་རྒྱུན་གྱི་རིག་གཞུང་ཕུན་སུམ་ཚོགས་པ་དེ་རྒྱུན་འཛིན་བྱས་ཡོད་པ་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེའི་ནང་། མི་ཕན་ཚུན་མི་མཐུན་པའི་དཀའ་ངལ་ཁག་སེལ་བའི་ཐབས་ལམ་བཟང་ཤོས་ནི་གྲོས་མོལ་གྱི་ལམ་ནས་ཡིན་པ་བཀའ་གནང་འདུག། ཕྱི་ལོ་2024ཕྱི་ཟླ་དང་པོའི་ཚེས་16ཉིན་དེ་སྔོན་བྲག་འགོ་རྫོང་གི་རྫོང་དཔོན་དང་དམར་ཤོག་དྲུང་ཆེ་ཟུར་པ། ཕྱི་ལོ་2021ལོར་ས་ཁུལ་དེའི་ནང་ནང་པའི་ལྷ་སྐུ་རྟེན་གསུམ་དང་སློབ་གྲྭ་གཏོར་བཤིག་གཏོང་མཁན་ལྟེ་བར་ངོས་འཛིན་བྱེད་བཞིན་པ་ཝང་ཐུན་ཧྲིན་འདས་གྲོངས་སུ་ཕྱིན་འདུག། ལོ་ན་54ཡིན་པ་ཝང་ཐུན་ཧྲིན་ཕྱི་ཚེས་16ཉིན་རྒྱ་ནག་ཁྲིན་ཏུ་གྲོང་ཁྱེར་ཝུ་ཧོ་གི་སྣ་འཛོམས་ཚོང་གཉེར་ཁང་ཞིག་གི་ཐོག་ཚད་ལྔ་པ་ནས་མར་ཟགས་ཏེ་འདས་གྲོངས་སུ་ཕྱིན་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། བོད་ནང་ནས་རང་ཉིད་ཀྱི་བདེ་འཇགས་ལ་འཇིགས་སྣང་གི་ཐོག་ནས་མིང་འབོད་མ་བྱས་པའི་བོད་མི་ཁག་ཅིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཝང་ཐུན་ཧྲིན་འདས་གྲོངས་སུ་ཕྱིན་པའི་གནས་ཚུལ་བདེན་པ་ཡིན་པ་བརྗོད་བྱུང་། འོན་ཀྱང་བོད་ནང་གི་སྐད་འཕྲིན་དྲ་ལམ་ཁག་ཏུ་གནས་ཚུལ་དེའི་སྐོར་བརྒྱུད་སྐུལ་བྱེད་བཞིན་ཡོད་པ་ལས། འདས་གྲོངས་སུ་འགྲོ་བའི་རྒྱུ་རྐྱེན་གཙོ་བོ་ཇི་ཡིན་ཤེས་རྟོགས་ཐུབ་ཀྱི་མེད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱེད་ཀྱི་འདུག། རྒྱ་ནག་གཞུང་འབྲེལ་གྱི་ངོས་ནས་ཝང་ཐུན་ཧྲིན་འདས་གྲོངས་སུ་ཕྱིན་པའི་སྐོར་དཀར་མཛེས་ཁུལ་ཚན་རིག་ལག་རྩལ་ཁང་གིས་བརྡ་ཁྱབ་ཅིག་སྤེལ་བའི་ནང་བསྒྲགས་འདུག་པ་དེའི་ནང་། ཕྱི་ལོ་2024ཟླ་བ་དང་པོའི་ཚེས་16ཉིན་གྱི་རྒྱ་ནག་གི་ཉིན་གུང་ཆུ་ཚོད་3པ་ཡོལ་ཙམ་ལ་ཁྲིན་ཏུ་གྲོང་ཁྱེར་དམར་ཤོག་ཚོགས་པའི་སྡེ་ཚན་ལ་ཉིན་གུང་ཆུ་ཚོད་དང་པོ་དང་སྐར་མ་50ཙམ་གྱི་ཐོག་མི་གཅིག་ཁྲིན་ཏུ་ཝུ་ཧོ་ཚོང་ཁང་གི་ཚོང་གཉེར་ཐོག་ཚད་ལྔ་པ་ནས་ལྷུང་བ་བརྡ་ཁྱབ་འབྱོར་བ་བཞིན། གཞུང་ངོས་ནས་ཉེ་འཁོར་འཕྲོད་བསྟེན་སྨན་ལས་པ་ཆེད་གཏོང་གིས་བརྟག་དཔྱད་བྱས་པར་མི་དེ་ས་གནས་དེ་རང་དུ་འདས་གྲོངས་སུ་ཕྱིན་ཡོད་པ་བསྒྲགས་འདུག་ལ། འབྲེལ་ཡོད་ནས་མུ་མཐུད་བརྟག་དཔྱད་དང་འདས་གྲོངས་སུ་རྒྱུ་རྐྱེན་ཇི་ཡིན་རྩད་འཚོལ་བྱེད་བཞིན་ཡོད་པ་བཀོད་འདུག། ཡང་འབྲེལ་ཡོད་བོད་མི་ཁག་ཅིག་གིས་ཝང་ཐུན་ཧྲིན་གློ་བུར་དུ་འདས་གྲོངས་སུ་ཕྱིན་པའི་རྒྱུ་རྐྱེན་སྐོར་མི་མང་ཁྲོད་འགའ་ཤས་ཀྱིས་ཐོག་ཚད་ནས་མཆོངས་པའམ་ཡང་ན་ཐོག་ཚད་ནས་གཡུགས་པ་ཡིན་མིན་ཐད་དོགས་གཞི་དང་གླེང་སློང་ཡོང་གི་ཡོད་པ་འགྲེལ་བརྗོད་བྱེད་ཀྱི་འདུག། ལོ་ན་54ཡིན་པ་ཝང་ཐུན་ཧྲིན་གྱིས་ཕྱི་ལོ་2021ལོའི་ཟླ་བ་10པ་ནས་བཟུང་བྲག་འགོ་རྫོང་གི་དམར་ཤོག་ཚོགས་པའི་ལས་འགན་འཁྱེར་ཞིང་། ཟླ་བ་དེ་རང་གི་ནང་བྲག་འགོ་དགོན་དགེ་ལྡན་ནང་བསྟན་སློབ་གྲྭ་རྩ་གཏོར་བཏང་བ་དང་། བྲག་འགོ་དགོན་གྲོང་གཉིས་ཐུན་མོང་གིས་བཞེངས་པའི་སྟོན་པའི་སྐུ་བརྙན་མཐོ་ཚད་མི་ཊར་99ཅན་ཞིག་གཏོར་བཤིག་བཏང་བ། ཡང་གུ་རུའི་སྐུ་བརྙན་ཞིག་དང་ཉེ་འཁོར་གྱི་དགོན་པ་ཞིག་གི་སློབ་གྲྭ་གཏོར་བ་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ཕྱི་ལོ་2023ལོར་ཁོ་པར་ཆབ་སྲིད་དང་ལས་དོན་འབྲེལ་བ་མེད་པའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་ཚན་རིག་དང་བཟོ་རིག་སྡེ་ཚན་གྱི་འགན་འཛིན་དུ་བསྐོ་གཞག་བྱས་ཡོད་པ་རེད། རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་འདི་ལོར་གནམ་གཤིས་ཚ་དྲོད་ཇེ་ཆེ་དང་ཁ་བ་ཇེ་ཉུང་དུ་སོང་སྟེ། འཐུང་ཆུ་དང་ཞིང་ལས་ཀྱི་ཐོག་དཀའ་ངལ་ཤུགས་ཆེ་འཕྲད་རྒྱུའི་ཉེན་ཁ་ཡོད་པ་ཁོར་ཡུག་ཉམས་ཞིབ་པ་དང་ཁུལ་དེར་གནས་པའི་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་སྣ་ཚོས་བརྗོད་བཞིན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་གྱི་བྱང་ཕྱོགས་ས་ཁུལ་སྤྱི་དང་ཁྱད་པར་ཧི་མ་ལ་ཡའི་རི་རྒྱུད་ཁག་ཏུ་དགུན་དུས་ཆར་པ་དང་ཁ་བ་འབབ་རྒྱུན་དེ། ནམ་རྒྱུན་ལས་70%ནས་85གི་བར་ཇེ་ཉུང་དུ་སོང་བ་མ་ཟད། ས་ཁུལ་ཕལ་ཆེ་བར་ནམ་རྒྱུན་དགུན་དུས་ཁ་བ་ཤུགས་ཆེ་འབབ་ས་ཁག་ཏུའང་འདི་ལོར་ཁ་བ་གཏན་ནས་མ་བབས་པ་སོགས། རྒྱ་གར་གྱི་གསར་ལམ་ཁག་ཏུ་གནས་ཚུལ་ཐོན་བཞིན་པ་ལྟར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་བདེ་ཆེན་དཔལ་མོ་ལགས་ནས། འདི་ལོ་ཧི་མ་ལ་ཡའི་ས་ཁུལ་སྤྱི་དང་ཁྱད་པར་ཧི་མ་ཅལ་མངའ་སྡེ་གི་ནང་ཆར་པ་40འབབ་རྒྱུན་ཇེ་ཆུང་དུ་སོང་ཡོད་པར་བརྟེན། འདི་ལོར་ཧི་མ་ལ་ཡའི་ས་ཁུལ་དུ་ཞིང་ལས་ཀྱི་སྟོན་ཐོག་དང་འཐུང་ཆུ་གི་དཀའ་ངལ་ཆེན་པོ་འཕྲད་ཉེན་ཡོད་པ་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ལྟ་དགུན་ཁ་ལ་ཆར་པ་ཏག་ཏག་མ་བབས་ན་ཨ་ནི་མི་མང་གིས་ད་ནམ་རྒྱུན་དུ་ཞིང་པ་དམིགས་བསལ་གྱི་ཧི་མ་ཅལ་གྱི་ཞིང་པ་ད་80%ཙམ་ཅིག་ཁོང་ཚོ་ཆུ་འདི་ལ་ཆར་པ་འདི་ལ་བརྟེན་བསྡད་ཀྱི་འདུག་ཨ་ནི་ད་ཆར་པ་འདི་ཏག་ཏག་མ་བབས་ན་ཁོ་རང་ཚོའི་སྟོན་ཐོག་འདི་ཚོ་ཏག་ཏག་མ་ཡོང་བའི་དཀའ་ངལ་ཅིག་འཕྲད་བྱས། འདི་མཉམ་དུ་ལ་ཨ་ནི་ཆུ་གི་དཀའ་ངལ་ཅིག་མ་འོངས་པ་འཕྲད་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་བསྡད་ཤག་ད་འདི་ཧི་མ་ལ་ཡའི་གི་རི་རྒྱུད་གཅིག་པུ་མིན་པ་ཨ་ནི་ད་ལྟ་རྒྱ་གར་ཁྱོན་ཡོངས་ལ་ཨ་ནི་ཆུ་གི་ཆར་པ་ཉུང་བ་བབས་པའི་དེ་འདྲའི་གི་དཀའ་ངལ་ཞིག་འཕྲད་དེ་འཕྲད་བཞིན་པ་ཅིག་རེད་ཤག། ཡང་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ནས། ཁ་བ་མི་འབབ་པ་གི་རྒྱུ་རྐྱེན་ནི་སྤྱི་ཡོངས་ཀྱི་ཆ་ནས་གནམ་གཤིས་འགྱུར་ལྡོག་གི་རྐྱེན་དང་། གཉིས་ནས་སྐབས་དུས་སུ་ཆར་སྤྲིན་དང་རླུང་གི་འགྲོ་སྟངས་ཀྱིས་ཡིན་པར། གནམ་གཤིས་ཉམས་ཞིབ་པ་ཚོས་ངོས་འཛིན་ཚོད་དཔག་གནང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། འགྱུར་བ་གཉིས་ད་ཁོ་རྒྱུ་རྐྱེན་གཉིས་འདྲ་བོ་ཆགས་བསྡད་ཀྱི་འདུག་གཅིག་དེ་སྤྱི་ཡོངས་ཀྱི་གནམ་གཤིས་འགྱུར་ལྡོག་ཤུགས་ཆེན་ཡིན་པ་བྱས། གཞན་གཅིག་དེ་སྐབས་དེ་དུས་ཀྱི་རླུང་འཚུབ་འགྲོ་སྟངས་ཀྱི། ད་བར་སྣང་གི་རླུང་འཚུབ་ལབ་དགོས་རེད། ང་ཆར་སྤྲིན་ལབ་དགོས། ད་ག་རེ་ལབ་ན་འགྲིག་གི་འདུག་ཁོ་རང་འགྲོ་སྟངས་ཀྱི་ཁོ་རླུང་དེ་ལ་བརྟེན་ནས་སྤྲིན་པ་དེ་དེད་ཡོང་གི་རེད་བ། རྒྱ་གར་ལ་དྭགས་ས་ཁུལ་དུ་ནམ་རྒྱུན་བོད་ཟླ་12པ་གི་ནང་ཁ་བ་ཤུགས་ཆེ་འབབ་ཀྱི་ཡོད་ནའང་། འདི་ལོར་ཁ་བ་མི་འབབ་པ་གི་སེམས་ཁྲལ་ཆེན་པོ་ཡོད་པས་སྔ་མོ་ནས་དར་བ་གི་ལམ་སྲོལ་བཞིན་ཞབས་རིམ་སྒྲུབ་ཀྱི་ཡོད་ཅེས་ལ་དྭགས་དགེ་བཤེས་ཚེ་དབང་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་གི་འདུག། གངས་དུས་ཚོད་ལ་འབབ་ཀྱི་ཡོད་མ་རེད་བ། ལྷག་དོན་དུ་ཨ་ནི་ད་ལོ་ད་རྦད་ཁོ་རང་ད་གངས་མ་བརྒྱབ་པའི་སེམས་ཁྲལ་རེད། དངོས་གནས་བྱས་ན་ད་བོད་ཟླ་12ལབ་དུས་ཨང་ད་གངས་ཞེ་པོ་ཅིག་བརྒྱབ་དགོས་ཀྱི་ཡོད་རེད་དེ་བརྒྱབ་ཐུབ་ཡོད་མ་རེད་བ། ད་ཅིག་ལ་དྭགས་རང་གི་སྐྱོན་གཅིག་པོ་ད་མ་རེད་བ། ད་ཅིག་འཛམ་གླིང་སྤྱི་ལ་ཡ་ཨ་ནི་ད་ཅིག་འབྱུང་བའི་གོད་ཆག་ཆེན་པོ་ཞེ་པོ་ཆགས་ཡོང་གི་རེད། འདི་འདྲའི་རྐྱེན་བྱས་རེད་བ། ད་ཡིན་ན་ཡང་ད་ང་ཚོས་ཀྱི་སྔ་མོ་ནས་འདུག་སེ་མ་ཅིག་ལམ་ལུགས་སྲོལ་ཡོད་པ་ནང་བཞིན་ཅིག་ཨ་ནི་ཅིག་ད་དེ་ཞབས་རིམ་འདི་ཚོ་སྒྲུབ་ཀྱི་ཡོད་རེད། ཡང་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤི་ཏི་ས་གནས་སུའང་སྤྱི་ཟླ་9་པ་དང་10་པ་ནས་ཁ་བ་ཤུགས་ཀྱིས་འབབ་ཀྱི་ཡོད་ནའང་། ན་ནིང་ད་ལོ་ནས་ཁ་ཆར་དུས་སུ་མི་འབབ་པ་གི་དཀའ་ངལ་གྱིས། མི་ཕྱུགས་གཉིས་ཀ་དང་རི་སྐྱེས་སྲོག་ཆགས་དང་བཅས་པར་དཀའ་ངལ་ཡོང་གི་ཡོད་པ་མ་ཟད། སྤྱིར་བཏང་དགུན་དུས་སུ་ཡུལ་ལུང་འདིར་ཁ་བས་ཀླུབས་ཏེ་དཀར་པོར་གྱུར་འགྲོ་གི་ཡོད་མོད། འདི་ལོར་ཁ་བ་མེད་པར་སྐྱ་ཐེར་ཐེར་དུ་གྱུར་ཡོད་པ་སྤི་ཏི་ནས་གྲགས་པ་བསྟན་འཛིན་ལགས་ནས་ངོ་སྤྲོད་གནང་གི་འདུག། ཟླ་བའི་མིང་ཆ་བཞག་ན་ར། ད་ལྟ་དེ་སྡེ་དགེ་ཆགས་བསྡད་ཡོད་རེད་ལ། འདི་གངས་བབས་ཡག་གི་དུས་ཚོད་གཙོ་བོ་འདི་ཆགས་ཡོད་རེད་ད། སྡེ་དགེ་གངས་ཀྱི་ལྗོངས་ལབ་བྱས། སྡེ་དགེ་དེ་ཟླ་བའི་མིང་ར། གངས་ཀྱི་ལྗོངས་ལབ་ན་ཕྱོགས་ག་པར་ལྟ་ཡིན་ན་དཀར་ཐིང་ཐིང་མཐོང་ཡ་ཡོད་ར། བྱས་ཙང་སྡེ་དགེ་གངས་ཀྱི་ལྗོངས་ཟེར་ཐུག་བསྡད་ཡོད་རེད་ད། ཡིན་ནའི་དེང་སང་ཚང་མ་སྐྱ་ཐག་ཐག་རེད་དོ། ཨ་ནི་བློ་ཕམ་ཡ་རེད། ཡང་འདི་ག་རླུང་འཕྲིན་ཁང་ལ་སིམ་ལར་རྟེན་གཞི་བྱས་པ་གི་གནམ་གཤིས་སྔོན་བརྡ་ལྷན་ཁང་གི་འགན་འཛིན་སུ་རིན་དྲ་པོར་ལགས་ནས། ཧི་མ་ཅལ་མངའ་སྡེ་གི་ནང་ད་ལྟའི་ཆར་སྤྱི་ཟླ་དང་པོ་གི་ཚེས་པ་25་ནས་ཁ་བ་མི་འབབ་པ་གི་གནམ་གཤིས་གནས་ཚུལ་ཐོན་པ་དང་། རིམ་པས་སྤྱི་ཚེས་27་གི་རྗེས་ཁ་བ་ཅུང་ཟད་འབབ་སྲིད་པ་གི་སྔོན་དཔག་གནང་གི་ཡོད་པ་ངོ་སྤྲོད་གནང་གི་འདུག་ཅིང་། གཞན་ཡང་རྒྱ་གར་ཀ་ཤི་མིར་གྱི་ས་གནས་སུ་ཁ་བ་མ་བབས་པ་གི་རྐྱེན་གྱིས་འཐུང་ཆུ་དང་ཞིང་ལས་ལ་དཀའ་ངལ་དང་། ཡུལ་སྐོར་བ་ཇེ་ཉུང་དུ་སོང་ནས་དགུན་དུས་རྩེད་མོ་གི་རིགས་མངོན་གསལ་དོད་པོས་མེད་པར་གྱུར་བ་སོགས། ས་གནས་བོད་མི་ཧེ་ད་ཨབ་དུ་ལ་ལགས་ནས་འགྲེལ་བརྗོད་གནང་གི་འདུག། གངས་ཏོག་ཙམ་མ་བཏང་ན་མི་མང་པོ་ཚོ་ཆམ་པ་རྒྱབ་དེ་རེད་བྱས་ཅིག་བྱེད་ཀྱི་འདུག་གངས་བཏང་ན་ཆམ་པ་གོ་ཏོག་ཙམ་ཉུང་འགྲོ་གི། ད་ལོ་ད་ག་རེད། ད་སྲིད་ན་གངས་མ་བཏང་དེ་ན་འདི་ལ་དྭགས་ཀྱི་ལམ་ཁ་དེ་ཛོ་ཇི་ལ་དང་དེ་ཚོ་ལས་གངས་མ་བཏང་ཙང་འདི་སབ་ཛི་དང་དེ་ཚོའི་ཡར་མར་འདི་འགྲོ་གི་འདུག་ཨང་། ད་སྔོན་མ་ཡིན་ག་ཕྱི་ཟླ་10་པ་དུ་བ་ནས་བས། ལམ་ཁ་དེ་ཚོ་ག་སབ་ཛི་མ་རག་འདི་དཔེ་དཀའ་ལས་ཁག་པོ་རེད། ད་ལོ་ཡིན་ནའི་ད་ལི་གངས་དང་འདི་མ་བཏང་ཙང་ད་ལོ་དབྱར་ཁ་འཐུང་ཡག་ཆུ་རེད། ག་གི་ག་རེ་ཐོག་རེད། ཤིང་ཏོག་རེད། ག་ས་ཞིང་ཁ་རེད། ག་རེ་ཐོག་ལས་ནས་ད་ཁ་ཆར་པ་དང་གངས་མ་བཏང་མིན་ཏོག་ཙམ་སྐྱོན་ཡོང་ཡག་དེ་རེད་འདུག། རྒྱ་གར་འབྲས་ལྗོངས་མངའ་སྡེ་གི་ནང་དུ་སྔོན་མ་དུས་ཚིགས་འདིར་ཁ་བ་བབས་ནས་ཡུལ་སྐོར་བ་མང་བོ་ཡོང་གི་ཡོད་ན་ཡང་། འདི་ལོ་ད་བར་ཁ་བ་མ་བབས་པ་གི་འགྱུར་བ་མངོན་གསལ་སྐྱོན་བཞིན་པ་དེས། དཔལ་འབྱོར་གྱི་ཡོང་འབབ་ཇེ་ཉུང་དུ་སོང་བ་དང་འཐུང་ཆུ་གི་དཀའ་ངལ་འབྱུང་ཉེན་ཡོད་པ་སོགས། འབྲས་ལྗོངས་དུ་གནས་སྡོད་ངག་དབང་བློ་བཟང་ལགས་ནས་འགྲེལ་བརྗོད་གནང་གི་འདུག། གངས་མ་བརྒྱབ་འདྲ་པོ་ཡིན་ན་ད་ང་ཚོ་འབྲས་ལྗོངས་འདི་མང་ཆེ་ཡུལ་སྐོར་སྤྲོ་འཆམ་པ་འདི་ཚོའི་སྒང་ལ་རག་ལུས་བསྡད་ཡོད་རེད། ཁོང་ཚོ་ཨ་ནི་དེ་སྤྲོ་འཆམ་པ་མང་པོ་ཕེབས་དུས་ཙམ་པ་གང་ཟེར་བས་ད་ཨ་ནི་ཊེག་སི་ལ་སོགས་ཨ་ནི་ཟ་ཁང་ལ་སོགས་པ་དེ་ཚོ་ལ་ཨ་ནི་ཁང་པ་མ་རག་པ་བྱས་དེ་འདྲའི་དཀའ་ངལ་དེ་འདྲ་ཡོད་རེད། ད་ད་ལོ་དེ་འདྲའི་གངས་དེ་མ་བརྒྱབ་ཙང་ཨ་ནི་དེ་ཊེག་སི་དེ་འདྲའི་ག་རི་དེ་ཚོ་ལས་ཀ་མེད་མཁན་འདྲ་པོ་དང་ཨ་ནི་ཧོ་ཊེལ་འདི་ནང་མི་བསྡད་མཁན་མེད་མཁན་འདྲ་པོ་དེ་འདྲ་ཆགས་ཉུང་ཉུང་ཆགས། ཨ་ནི་གངས་དེ་མི་འདུག་ཙམ་པ་གཙོ་བོ་དེ་ངའི་རེ་བསམ་བློ་ལ་འདི་དེ་ང་རང་ཚོ་འཐུང་ཆུ་དེ་དཀའ་ངལ་འཕྲད་ཀྱི་མེད་འགྲོ་བསམ་གྱི་འདུག་ཞུ་ཡ་ཡིན། ཨ་མི་རི་ཁའི་བྱང་ཁོ་ལོམ་པི་ཡ་སློབ་ཆེན་གྱི་སྐྱེ་ཁམས་ཁོར་ཡུག་གི་དགེ་རྒན་ཆེན་མོ་ཇོ་སེབ་ཤི་ལགས་ནས་ཀྱང་། ཧི་མ་ལ་ཡ་དང་ལྷག་པར་ཧི་མ་ཅལ་མངའ་སྡེ་གི་ནང་། དུས་རབས་རེ་རེ་ལ་གནམ་གཤིས་ཀྱི་ཚ་ཚད་གསུམ་ནས་བཞི་གི་བར་ཇེ་མཐོར་སོང་ཡོད་པ་ནི། འཛམ་གླིང་སྤྱི་ལས་རྦད་དེ་ཚ་ཚད་འཕར་མཐོ་ཤོས་སུ་གྱུར་བ་གི་སྐོར་འགྲེལ་བརྗོད་གནང་གི་འདུག། Warming trends in the region, like in the Himachal Pradesh, of 3 to 5 degrees Celsius per century. ཧི་མ་ལ་ཡའི་རི་རྒྱུད་དུ་སྔ་ལོ་སྤྱི་ཟླ་12་པ་གི་ནང་གནམ་གཤིས་ཧ་ཅང་སྐམ་པོ་བསྟན་ཏེ། རྒྱུན་ལྡན་གྱི་ཆར་པ་འབབ་ཚད་བརྒྱ་ཆ་70་ནས་80་ཇེ་ཉུང་དུ་སོང་བ་གི་རྐྱེན་གྱིས། གངས་ཤུད་རྩེ་སའི་ལྟེ་གནས་ཆེན་པོ་གར་མ་གི་སྐེ་ལྟ་བུར་སྒོ་མ་ཕྱེ་བ་གི་གནས་ཚུལ་ཆེན་པོ་ཐོན་པ་གི་མུར། ཧི་མ་ལ་ཡའི་ས་ཁུལ་ནས་བཞུར་བ་གི་ཆུ་བོ་ཁག་བཞུ་བཞིན་པ་གི་གངས་རི་དང་འཁྱགས་རོམ་ཆེ་ཁག་ལ་བརྟེན་ཡོད་པ་འགྲེལ་བརྗོད་གནང་གི་འདུག་ལ། ཡང་ལ་དྭགས་དཀར་འཁྱིལ་གྱི་གློག་བརྙན་བཟོ་སྐྲུན་པ་ཨབ་ཏི་ཀར་ཧུ་སན་ལགས་ནས་ཀྱང་། འདི་ལོའི་སྤྱི་ཟླ་དང་པོ་ནི་སྔར་མཐོང་ཐོས་མ་མྱོང་བ་གི་དྲོད་ཚད་མཐོན་པོ་སྟེ། ནམ་རྒྱུན་སྤྱི་ཟླ་དང་པོ་གི་ནང་རི་ཀླུང་འཁྱགས་པས་བསྡམས་ནས་རྩི་ཤིང་གི་རིགས་ཐམས་ཅད་སྐམ་ཡོད་ནའང་། འདི་ལོའི་སྤྱི་ཟླ་དང་པོ་ནི་སྤྱི་ཟླ་གསུམ་པ་ལྟར་དྲོན་པོ་དང་སྔོ་དང་རྩི་ཤིང་མེ་ཏོག་གི་རིགས་སྐྱེས་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་གར་དང་པ་ཀི་སི་ཐན། བལ་པོ་དང་འབྲུག་བོད་སོགས་ཀྱི་ས་ཁུལ་དུ་ཁྱབ་པ་གི་ཧི་མ་ལ་ཡའི་རི་རྒྱུད་འདི་ནི། གནའ་སྔ་མོ་ནས་ཁ་བ་ཤུགས་ཆེར་བབས་ཏེ་དབྱར་དགུན་མེད་པར་ཁ་བས་ཀླུབས་པ་གི་གངས་རི་ཧ་ཅང་མང་བ་གི་རི་རྒྱུད་ཟིག་ཡིན་པར་བརྟེན། ཧི་མ་ལ་ཡ་ནི་ལེགས་སྦྱར་གྱི་སྐད་དུ་མདོ་ལུང་མང་བོར་གསལ་བ་གི་གངས་ཅན་དང་རི་ཁ་བ་ཅན་ཟེར་བ་གི་དོན་ཡིན་པ་སོགས། མཁས་དབང་དགེ་འདུན་ཆོས་འཕེལ་གྱི་གཏམ་རྒྱུད་གསེར་ཐང་དུ་འཁོད་ཡོད་ཅིང་། ཚན་རིག་པ་ཚོའི་ཉམས་ཞིབ་ཀྱི་གྲུབ་དོན་ནང་འདས་པའི་ལོ་ཤས་ནས་ཧི་མ་ལ་ཡའི་རི་རྒྱུད་དུ་ནམ་རྒྱུན་ལས་དབྱར་ཁ་ཆར་པ་ཤུགས་ཆེན་འབབ་པ་དང་། དགུན་དུས་ཁ་བ་རྒྱུན་ལྡན་ལྟར་མི་འབབ་པ་དང་ཚ་དྲོད་ཇེ་ཆེར་སོང་བ་སོགས་ཀྱིས་ཧི་མ་ལ་ཡའི་གངས་རི་ཕལ་ཆེར་བྲག་རི་ལ་འགྱུར་བ་དང་ས་རུད་དང་རྡོ་ཉིལ་བ། ཆུ་ལོག་དང་ཆར་ལོག་བཅས་རང་བྱུང་གི་འཇིགས་པ་ཇེ་ཆེར་འགྲོ་གི་འདུག་ཅེས་གསལ་སྟོན་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་གཉིས་ཀ་ཡིན། རྒྱ་གར་བྱང་ཕྱོགས་སྒང་ཏོག་ཁུལ་གནས་སྡོད་བོད་པའི་དགེ་འདུན་པ་དཔལ་འབྱོར་ལགས་ཀྱིས་གཞན་ཕན་གྱི་བྱ་བ་སྒྲུབ་པའི་དམིགས་ཡུལ་གྱི་ཐོག་ནས་ས་གནས་ཀྱི་ཕྲུ་གུ་ཉམ་ཐག་མི་མང་100་མ་ཟིན་ཙམ་ཞིག་ལ་རིན་མེད་ཐོག་ཤེས་ཡོན་དང་སློབ་ཕྲུག་ཚོར་ཉལ་ཁང་དང་ཟས་གོས་སོགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་གནང་བཞིན་འདུག། སྒང་ཏོག་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་པའི་དགེ་འདུན་པ་དཔལ་འབྱོར་ལགས་ཀྱིས་འབྲས་ལྗོངས་དང་བོད་ཀྱི་ས་མཚམས་ཀྱི་ཉེ་འདབས་སུ་ཆགས་པའི་ཕ་དམ་ཅན་ས་གནས་སུ་ཕྲུ་གུ་ཉམ་ཐག་དང་ཕ་མ་མེད་པའི་ཕྲུ་གུ་དྭ་ཕྲུག་ཚོའི་ཆེད་དུ་སློབ་གྲྭ་དང་སློབ་ཕྲུག་ཉལ་ཁང་གསར་རྒྱག་གིས་རིན་མེད་ཐོག་ཁོང་ཚོར་བཞུགས་གནས་དང་ཤེས་ཡོན་གྱི་གོ་སྐབས་སོགས་གནང་བཞིན་ཡོད་འདུག་བོད་པའི་དགེ་འདུན་པ་དཔལ་འབྱོར་ལགས་ཀྱིས་སློབ་གྲྭ་དེ་འཛུགས་དགོས་པའི་དམིགས་ཡུལ་གཙོ་བོ་ནི། ཕྱི་ལོ་1965ཡས་མས་སུ་འབྲས་ལྗོངས་དང་བོད་ཀྱི་ས་མཚམས་ཁུལ་དུ་ལམ་བཟོ་རྒྱུག་མཁན་ལས་མི་མང་པོ་ཞིག་བལ་ཡུལ་ཁུལ་ནས་ས་གནས་འདིར་ཕེབས་ནས་ཁུལ་དེར་གནས་སྡོད་བྱས་ཡོད་འདུག་པ་དང་། ཁོང་ཚོའི་འཚོ་བའི་གནས་སྟངས་ཧ་ཅང་ཞན་པོ་དང་ཕྲུ་གུ་ཚོར་ཤེས་ཡོན་གྱི་གོ་སྐབས་ཐོབ་དཀའ་བར་བརྟེན། ཁོང་ནས་དང་པོ་སློབ་ཕྲུག་ཚོའི་ཆེད་དུ་ཉལ་ཁང་དང་། ཕྱིས་སུ་སློབ་གྲྭ་གསར་རྒྱག་གནང་ཡོད་འདུག་དེ་ན་ཐེ་ལ་ན་ཐེ་ལ་འོ་དེ་བ་རེད། ཨ་ནི་ས་ཁུལ་འདིར་མི་མང་དེ་སྐྱོ་པོ་ཞེ་པོ་བྱས། ཨ་ནི་འདིའི་ཡུལ་མི་མི་མེད་པ་བྱས། ཁོ་རང་ཚོ་བལ་ཡུལ་ནས་ཚུར་འདུག་སེ་ཕེབས་ར། འདུག་སེ་ཕེབས་དེ་ཡོང་དུས་ཨ་ནི་ཁོ་རང་ཚོ་སློབ་གྲྭ་ཅིག་གི་དཀའ་ངལ་དེ་ཚོ་འཕྲད་དུས་ཙམ་པ། ཨ་ནི་ངས་ཕ་དམ་ཅན་དེ་ལ་དང་པོ་དེ་ལ་གཞུང་གི་སློབ་གྲྭ་ཡོད་ས་ཁྲིད་ལ། འདི་རྒྱབ་ལོགས་དེ་ཁང་པ་དེ་ངས་དང་པོ་ཧོས་ཊེལ་ཅིག་བརྒྱབ་པ་རེད། ཧོས་ཊེལ་ཅིག་བརྒྱབ་དུས་ཙམ་པ་ཅིག་སློབ་ཁང་སློབ་གྲྭ་སློབ་ཁང་བརྒྱབ་པ་རེད། ཨ་ནི་སློབ་ཁང་འདིའི་ནང་ལ་ནི་ཡ་གི་འཛུལ་ལུགས་སྤུ་གུ་དེ་ཚོ་50ཙམ་དང་པོ་བཞག་བྱས། ཨ་ནི་འདི་ནས་སློབ་གྲྭ་ཉི་མའི་སློབ་གྲྭ་དེ་ཡང་གཞུང་གི་སློབ་གྲྭ་འགྲོ་ཡ་བྱས་འདུག་སེ་བྱས་ནས། ཨ་ནི་དང་པོ་དེ་ཨ་ནི་2001ནས་འགོ་བཙུགས་པ་རེད། སློབ་གྲྭ་དེའི་མིང་ལ་པད་མ་ཚལ་དང་། སློབ་གྲྭ་དེ་ཐོག་མར་ཕྱི་ལོ་2001ལོར་འགོ་འཛུགས་ཀྱིས་ཐོག་མར་སློབ་ཕྲུག་50དང་། ཕྱིས་སུ་སློབ་ཕྲུག་གསར་པ་འཛུལ་ཞུགས་བྱེད་མཁན་མང་པོ་བྱུང་ནས། ད་ཆ་སློབ་ཕྲུག་100མ་ཟིན་ཙམ་དང་དགེ་རྒན་ལས་བྱེད་17ཙམ་ཡོད་འདུག་སློབ་གྲྭ་འདིའི་ནང་མི་རིགས་དང་ཆོས་ལུགས་དབྱེ་མེད་ཐོག་ཕྲུ་གུ་ཉམ་ཐག་ཚང་མར་གཅིག་མཚུངས་ཀྱིས་འཛུལ་ཞུགས་བྱ་རྒྱུའི་གོ་སྐབས་འབུལ་བཞིན་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། སྤྱི་བཏང་གི་ད་སྤུ་གུ་ཉམ་ཐག་དེ་འདྲ་སླེབས་པ་ཡིན་ན་ཆོས་ལུགས་དང་འདི་ཚོ་གང་ཡིན་ལྟ་གི་མེད། ཆོས་ལུགས་སོ་སོ་ཕ་མ་ཁོ་རང་ཚོ་ཕ་མ་གི་ཆོས་ལུགས་ག་རེ་བྱེད་ཀྱི་ཡོད་ན། ག་རེ་ཁས་ལེན་གྱི་ཡོད་ན། སོ་སོ་ཆོས་ལུགས་ག་རེ་དད་པ་ཡིན་ན་དེ་རང་ལ་སྤུ་གུ་ཚོ་བཞག་བཞག་གི་ཡོད། ཨ་ནི་མི་རིགས་ཡིན་ན་མི་རིགས་ད་ནེ་པ་ལི་ཤར་པ་ཏ་མང་། ཨ་ནི་འདི་གང་ས་དེ་མི་རིགས་ང་ཚོ་རྒྱ་གར་མི་རིགས་འདི་འདྲའི་ཅིག་སུ་སླེབས་པ་ཡིན་ན་ཁོ་རང་ཚོ་ངས་སྐྱོ་པོ་ཡིན་ན་སྐྱོ་པོ་ཡིན་ན་ལེན་རྐྱང་བྱེད་ཀྱི་ཡོད། ཁོང་གི་གཞན་ཕན་གྱི་ལས་གཞི་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བསྔགས་བརྗོད་མཛད་ཡོད་པ་མ་ཟད། ལས་གཞི་དེ་མུ་མཐུད་གནང་རྒྱུའི་བཀའ་ཕེབས་དོན་བཞིན་ཁོང་ནས་ཀྱང་རྒྱལ་བའི་བཀའ་བཞིན་སྒྲུབ་པའི་ཆེད་དུ་ལས་གཞི་དེ་མུ་མཐུད་གནང་རྒྱུ་ཡིན་པ་གསུང་གི་འདུག་ཀློག་དེབ་དང་བྲིས་དེབ་དང་། ཨ་ནི་ཁ་ལག་དང་སློབ་ཚན་སྒྲིག་སློབ་གྲྭ་སྒྲིག་ཆས་དང་འདི་ཚོ་ཆ་ཚང་འདུག་སེ་རིན་པ་མེད་པ་བྱས་ནས་འདུག་སེ་ད་ལྟ་བར་དུ་ད་ལོ་20ཙམ་འཁོར་སོང་། སློབ་གྲྭ་དེ་བཙུགས་ནས་ལོ་20ཙམ་འཁོར་རེད། ཨ་ནི་ད་ལྟ་མུ་མཐུད་ནས་གཅིག་བྱེད་ཡ་གི་བསམ་བློ་ཡོད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་འདྲའི་ཅིག་ཡག་པོ་ཅིག་ཕེབས་པ་རེད། ད་འདི་བླ་མའི་བཀའ་བཞིན་སྒྲུབ་པ་ཡིན་ན་ཅིག་ཡག་པོ་ཡོང་གི་རེད་བསམ་ནས་ཨ་ནི་དེ་ནི་མུ་མཐུད་ནས་བྱེད་ཀྱི་ཡོད་ལ། ཡང་འདི་ལོ་འབྲས་ལྗོངས་ཁུལ་དུ་ཆུ་ལོག་གི་གོད་ཆག་ཤུགས་ཆེ་ཕོག་ཡུལ་ཆུང་ཐང་ས་གནས་ནས་ཁྱོན་ཁྱིམ་ཚང་ལྔ་ཙམ་གྱི་ཕྲུ་གུ་ཚོ་ལ་འཛིན་རིམ་10པ་བར་རིན་མེད་ཐོག་ཤེས་ཡོན་དང་སློབ་ཕྲུག་ཚོར་ཉལ་ཁང་དང་ཞལ་ལག་སོགས་ཀྱི་མཐུན་རྐྱེན་སྤྲོད་ཡོད་འདུག་ད་དེ་འདྲའི་ལ་ཡང་དཀའ་ངལ་འཕྲད་འདུག་ག་ལ་ཡ། དེ་འདྲ་དགེ་བཤེས་ལགས་ཁོ་རང་གི་སློབ་གྲྭ་ནང་ལོགས་ལ་ཡ་འཛིན་གྲྭ་10པ་བར་དུ་རོ་ལ་འཛིན་གྲྭ་10པ་བར་དུ་ཕི་རི་སི་ཀོ་ལར་ཤིབ་ཞུ་འདུག་ག་ལ་ཡ། ད་ཚང་མ་བཞུགས་ས་དང་བོར་ཌིང་ཚང་མ་སློབ་གྲྭ་ད་དེ་དེ་འདྲ་ཆུ་ལོག་གི་དཀའ་ངལ་འཕྲད་རྒྱུ་ནང་མི་སྤུ་གུ་ཚོ་ལ་ཡིན་ལབ་ནས་འདུག་ད་སི་ཀོ་ལར་ཤིབ་སྐོར་ལ་ང་ཚོ་ལ་ཞུས། ཨ་ནི་འདི་གཞི་བཟུང་གི་ང་རང་ཚོས་ད་ལས་ཀ་བྱེད་ས་མང་ཆེ་ལ་ཆུ་ལོག་སྐྱོན་ཤོར་ས་དེ་ལ་སླེབས་འདུག་ག་ལ་ཡ། ང་རང་ཚོ་མང་ཆེ་དགེ་རྒན་དང་ས་གནས་སྡེ་བ་གི་ད་གཞུང་སློབ་གྲྭ་གི་དགེ་རྒན་དེ་ཚོ་མཉམ་དུ་ཡར་མར་འབྲེལ་བ་བྱས། ད་ནང་བཞིན་ལོ་ཀལ་པན་ཅ་ཡད་ཞུ་གི་འདུག་ལ། དེ་ཚོ་མཉམ་དུ་ཡར་མར་འབྲེལ་བ་བྱས་ནས་ད་སྐྱོན་ཤུགས་ཆེན་པོ་དང་དེ་ནས་དཔལ་འབྱོར་ཐོག་ནས་ཏོག་ཙམ་སྐྱོ་པོ་རེད་བ། ག་འདྲའི་ནང་མི་ཡོད་ན་འདི་སྐོར་ལ་ཡ་དང་པོ་ང་རང་ཚོ་སར་ཝེ་འདྲ་བོ་ཅིག་བྱས། ཆུ་ལོག་གི་གོད་ཆག་འོག་དཀའ་ངལ་ཤུགས་ཆེ་འཕྲད་བཞིན་པ་ཆུང་ཐང་ས་གནས་ནས་ཡིན་པ་ཚེ་རིང་དབང་མོ་ལེབ་ཅ་ལགས་ཀྱིས་ད་རེས་དཀའ་ངལ་འཕྲད་བཞིན་པའི་གནས་སྐབས་ཁོང་གི་ཕྲུ་གུ་སློབ་གྲྭ་འདིར་རིན་མེད་འཛུལ་ཞུགས་བྱ་རྒྱུའི་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོ་གནང་བཞིན་འདུག། हामीलाई नानीको स्कुलको प्रब्लम हुँदै थियो, अन्त यहाँनिर अहिले लपिन दाको स्कुलमा एडमिसन पायो, हामीलाई धेरै धेरै खुसी छ। འདི་ལོ་འབྲས་ལྗོངས་ནང་ཆུ་ལོག་གིས་རྐྱེན་པས་སློབ་གྲྭ་ཆུ་ཡིས་ཁྱེར་ནས་ཕྲུ་གུའི་ཤེས་ཡོན་ཐོག་དཀའ་ངལ་འཕྲད་བཞིན་པའི་གནས་སྐབས། རྒན་དཔལ་འབྱོར་ལགས་ཀྱིས་ང་ཚོའི་ཕྲུ་གུ་ཚོར་འཛིན་རིམ་10པ་བར་རིན་པ་སྤྲོད་མི་དགོས་པའི་ཐོག་སློབ་སྦྱོང་དང་ཉལ་ཁང་དང་ཞལ་ལག་སོགས་ཀྱི་མཐུན་རྐྱེན་གནང་བར་ང་ཚོ་ཕ་མ་ཚོར་ཧ་ལས་པའི་ཕན་ཐོགས་དང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་འདོད་བྱུང་། རྒན་དཔལ་འབྱོར་ལགས་ཕྱི་ལོ་1945ལོར་ཤར་འབྲས་ལྗོངས་ཀྱི་མཛོ་ལུག་ཞེས་པའི་ས་གནས་སུ་སྐྱེས་པ་ཞིག་དང་། ཁོང་ལོ་12ནས་ ནས་ཀ་ལོན་སྦུག་འཛི་སྒར་ཆོས་སྡེའི་དགོན་པར་འཛུལ་ཞུགས་ཀྱིས་དགོན་པར་ཆུང་དུས་ནས་བསླབ་པ་སློབ་གཉེར་གནང་ཡོད་འདུག་ཁོང་གིས་སློབ་གྲྭའི་འགྲོ་གྲོན་ཆེད་དུ་དཔལ་འབྱོར་གྱི་མཐུན་རྐྱེན་ཕལ་ཆེ་བ་ཁོང་གི་ངོ་ཤེས་ཧྥ་རན་སི་རོགས་ཚོགས་དང་ཁོང་གི་རྩ་བའི་བླ་མ་ཆུ་བཟང་རིན་པོ་ཆེ། དེ་བཞིན་ཁོང་སྒེར་གྱི་མགྲོན་ཁང་དང་ཟ་ཁང་སོགས་ནས་བྱུང་བའི་ཡོང་འབབ་ནས་འགྲོ་སོང་གནང་གི་ཡོད་འདུག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གི་སྲིད་བློན་ལི་ཆང་སུད་སིར་འབྱོར་སྐབས་ཡུ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ཕྱི་ཟླ་དང་པོའི་ཚེས་16་ཉིན་སུད་སིའི་རྒྱལ་ས་བྷརན་དུ་བོད་མི་ཚོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་ཁོང་ཚོས་སྐབས་དེར་བོད་ནང་གི་བོད་མི་ཚོར་རྒྱ་ནག་གཞུང་གིས་སྡུག་སྦྱོང་བཏང་བའི་མཚོན་དོན་འཁྲབ་སྟོན་བྱས་པ་དང་། བོད་ཀྱི་རྒྱལ་དར་འཕྱར་ཏེ་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཞིང་། སུད་སི་གཞུང་ལ་རྒྱ་ནག་དང་མཉམ་དུ་ཚོང་འབྲེལ་བྱ་སྐབས་བོད་མིའི་འགྲོ་བ་མིའི་ཐོབ་ཐང་གཙོ་བཟུང་གི་འབྲེལ་ལམ་བྱེད་དགོས་པའི་འབོད་སྐུལ་ཞུས་འདུག་རྒྱ་ནག་གི་སྲིད་བློན་གྱི་ད་རེས་འཚམས་གཟིགས་འདིའི་དགོས་པ་གཙོ་བོ་ནི་སུད་སི་དང་རྒྱ་ནག་དབར་གྱི་ཚོང་དོན་གྱི་འབྲེལ་བ་རྒྱ་སྐྱེད་གཏོང་རྒྱུ་དང་། ཡང་དེ་སྔོན་ལོ་10འི་གོང་སུད་སི་གཞུང་གིས་རྒྱ་ནག་དང་རང་དབང་གི་ཚོང་འབྲེལ་བྱེད་རྒྱུའི་གྲོས་མཐུན་བཞག་པ་དེ་མུ་མཐུད་མཇུག་སྐྱོང་བྱ་ཐབས་སོགས་ཀྱི་ཐད་གྲོས་མོལ་བྱེད་རྒྱུ་དེ་ཡིན་པ་གསར་ལམ་ཁག་ནང་གནས་ཚུལ་སྤེལ་འདུག་ཡུ་རོབ་བོད་ཀྱི་གཞོན་ནུའི་མཐུན་ཚོགས་ཀྱིས་སུའུ་ཙེར་ལན་དང་རྒྱ་ནག་དབར་ཚོང་དང་དཔལ་འབྱོར་གྱི་འབྲེལ་ལམ་གྱི་ཐོག་ནས་སུད་སི་གཞུང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་བཟང་ཕྱོགས་ཀྱི་འགྱུར་བ་ཡོང་ཐབས་བྱེད་དགོས་ཀྱི་ཡོད་ཀྱང་། བོད་ནང་དངོས་ཡོད་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་པ་བརྗོད་བཞིན་ཡོད་ཅིང་། སུད་སི་གཞུང་དང་རྒྱ་ནག་དབར་བཞག་པའི་རང་དབང་གི་ཚོང་འབྲེལ་གན་རྒྱའི་ཡིག་ཆའི་ནང་རྒྱ་ནག་གི་མངའ་འོག་ཏུ་ཡོད་པའི་མི་མང་དང་ཚོགས་པ་ཁག་གི་སྡུག་སྦྱོང་སྤེལ་མི་ཆོག་པ་གསལ་ཡོད་ནའང་། བོད་དང་ཡུ་གུར་མི་རིགས་ཚོའི་ཐོག་རྒྱ་ནག་གཞུང་གིས་མུ་མཐུད་སྡུག་སྦྱོང་ཤུགས་ཆེ་བྱེད་བཞིན་ཡོད་སྟབས། བོད་མི་ཚོས་སུད་སི་གཞུང་ལ་རྒྱ་ནག་དང་མཉམ་དུ་གྲོས་མཐུན་འཇོག་རྒྱུ་མེད་པའི་འབོད་སྐུལ་ཞུ་བཞིན་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། རྒན་ངག་དབང་བསྟན་འཛིན་ལགས་ནི་རྡོ་རྗེ་གདན་དུ་ཡོད་པའི་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་བོད་མི་ཞིག་ཏུ་བདམས་ཐོན་བྱུང་བ་ཐོག་མ་དེ་ཡིན་ཞིང་། ཁོང་གིས་རྡོ་རྗེ་གདན་ཁུལ་དུ་ཡོད་པའི་དགོན་སྡེ་58་ཙམ་ལ་གཟིགས་རྟོག་གནང་རྒྱུའི་ལས་འགན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་བདག་ཅག་གི་སྟོན་པ་མངོན་པར་རྫོགས་པར་སངས་རྒྱས་པའི་གནས་མཆོག་རྡོ་རྗེ་གདན་དུ། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་ནང་པའི་དགོན་པ་ལྷ་ཁང་108་ཙམ་ཞིག་ཡོད་པ་དེ་དག་ལས། རྒྱ་གར་གཞུང་ལ་ཁྲིམས་ཐོག་དེབ་སྐྱེལ་ཞུས་པའི་ཕྱི་ནང་དགོན་པ་ཁག་58་མཉམ་འདུས་ཀྱིས་ཐུན་མོང་གི་དཀའ་ངལ་སེལ་ཐབས་ཐོག་ཕྱི་ལོ་1994་ལོ་ཙམ་ཞིག་ལ་རྡོ་རྗེ་གདན་དུ་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཞེས་པ་ཞིག་གསར་འཛུགས་གནང་བ་དང་། ལྷན་ཚོགས་དེའི་ནང་ཡོད་པའི་དགོན་པ་ཁག་ཕལ་ཆེ་བ་ནི་ཕྱི་རྒྱལ་ཡུལ་གྲུ་འདྲ་མིན་གྱི་དགོན་པ་ཁག་ཡིན་ཅིང་། དེའི་ནང་དཔེར་ན་ཐའི་ལེན་དང་ལ་ཨོས། ཀེམ་བོ་ཌི་ཡ་དང་ཝེ་ཏི་ནམ། བང་ལ་དེཤ་དང་འབར་མ། གཞན་ཡང་ཉི་ཧོང་དང་ཀོ་རི་ཡ། ཤྲི་ལང་ཀ་དང་བོད་པ་སོགས་རྒྱལ་ཁབ་འདྲ་མིན་14་ནས་དགོན་པ་ཁག་ཡོད་པ་རེད་འདུག། དེ་ནང་ལ་བཞུགས་མཁན་དང་ཕྱག་ལས་གནང་མཁན་དགེ་འདུན་ཕལ་ཆེ་བ་དེ་གསུང་མ་མཁྱེན་པ་བྱས། ལུང་པའི་འགྲོ་སྟངས་ཡང་མ་མཁྱེན་པ་བྱེད་དུས་སྒང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་པ་རེད། ད་དེ་འདྲའི་གི་དཀའ་ངལ་འདི་སེལ་ཐུབ་ཡག་གི་དམིགས་ཡུལ་བཅངས་བྱས། དེ་ནས་International Buddhist Council ཟེར་ཡ་དེ་སྔོན་མ་བཙུགས་པ་ཞིག་རེད་འདུག། སྤྱིར་བཏང་ནང་པའི་ལྷན་ཚོགས་འདིའི་ཐོག་ནས་ས་གནས་ཀྱི་དགོན་པ་ཁག་གི་ཆོས་ལུགས་དང་འཕྲོད་བསྟེན་སོགས་ཀྱི་དཀའ་ངལ་འཕྲད་བཞིན་པ་རྣམས་དང་། གཞན་ཡང་ས་གནས་སུ་འབྱོར་བའི་དད་ལྡན་པ་རྣམས་ཀྱི་དཀའ་ངལ་འཕྲད་བཞིན་པ་བཅས། འབྲེལ་ཡོད་ས་གནས་གཞུང་ལ་ཞུ་གཏུག་གནང་བཞིན་པ་དང་། ལྷག་པར་དུ་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་འཛིན་སྐྱོང་གི་ཐད་ཁྲིམས་ཐོག་ནས་ནང་པ་ཚོའི་འགན་འཁུར་བླངས་ཕྱོགས་ཀྱི་ཐད་གོ་བསྡུར་སྦྱང་བཤད་གནང་བཞིན་པའི་འགྲེལ་བརྗོད་གནང་བྱུང་། ད་དེ་འདྲའི་ཐོག་ལ་ཡ་ཕྱིས་སུ་རྒྱ་གར་གྱི་ཁྲིམས་ཀྱི་ཐོག་ནས། ཁྲིམས་ཀྱི་ཐོག་ལ་འདི་ལས་ཐོབ་ཐང་ག་རེ་འདུག། འདི་ཁྲིམས་ཀྱི་ཐོག་ལ་དེ་འདྲའི་ཞིག་ག་འདྲ་སེལ་དགོས་ཀྱི་འདུག། དེ་འདྲའི་ཐོག་ནས་ང་རང་ཚོ་ཅིག་གི་ཁྲིམས་རྩོད་པ་དང་སློབ་སྦྱོང་ཡང་བྱས། འདི་འདྲའི་ཐོག་ལ་ག་རེ་སེལ་ཐུབ་ཀྱི་འདུག། འདི་གི་ཡ་བྱས་ཙང་འོ་ད་དེ་འདྲའི་སྐོར་ལ་ཡ་ང་རང་ཚོ་ནང་ལོགས་ལ་ཡ་ཅིག་ང་རང་ཚོ་བགྲོ་གླེང་དང་དེ་འདྲའི་ཐོག་ལ་ཡ་ཅིག་དེ་འདྲའི་སྐད་ཆ་ཡང་ང་ཚོ་ཏོག་ཙམ་ཅིག་གླེང་བྱས། དེ་འདྲའི་སྐོར་ལ་ཡ་ལས་འགུལ་ཡང་ཅིག་གི་ཚིག་གི་ཐོག་མ་ཡིན་པའི་ཤེས་རིག་གི་ངོ་བོའི་ཐོག་ལ་ཡ་དེ་འདྲའི་གི་ཡང་ཕྱག་ལས་གནང་གི་ཡོད་རེད། ལྷན་ཚོགས་དེ་མཚན་སྙན་ཆེན་པོ་ཡོད་པ་ནང་བཞིན་གྱི་ལས་དོན་ཀྱང་རྒྱ་སྐྱེད་གནང་ཞིང་། ལོ་སྔ་མ་ནས་བཟུང་སྟེ་མཁས་པའི་ཚོགས་འདུ་དང་འཛམ་གླིང་ཡོངས་ཀྱི་ནང་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་བ་མ་ཟད། ད་ལོ་ནང་པའི་ཚོགས་སྡེ་ཁག་གི་ནང་ལྷན་ཚོགས་དེའི་གཙོ་བོ་འགན་འཁུར་བཞེས་པའི་ཐོག་ནས་རྒྱལ་སྤྱིའི་དགེ་འདུན་པའི་གླེང་སྟེགས་ཚོགས་གནང་བ་སོགས་ཀྱི་ལས་འགུལ་འདྲ་མིན་སྤེལ་གནང་ཡོད་པ་རེད། International Sangha Forum ཟེར་ནས་འཛམ་གླིང་རྒྱལ་ཁབ་33་ནས་གདན་ཞུ་བྱས་པའི་ནང་པའི་ཚོགས་ཆེན་ཤུགས་ཆེན་པོ་ཅིག་ཚོགས་གནང་བ་རེད། ད་འདི་ཡང་ང་རང་ཚོ་ས་གནས་ད་ག་རང་གི་ཚོགས་པ་ཅིག་ཡིན་ཙང་། འདིའི་ཐོག་ལ་ཡང་འགན་དཀྲིས་བྱས་ནས་ང་རང་ཚོ་ཚོགས་པ་ལ་ཡང་འགན་འཁུར་དེ་ད་ལོ་ང་ཚོས་འདུག་སེ་འགན་འཁུར་ཞུས་པ་རེད། ལྷན་ཚོགས་དེ་བཙུགས་པའི་རྒྱུ་མཚན་གྱིས་ནང་པའི་ཡུལ་ལུང་ཕན་ཚུན་བར་རིག་གཞུང་ཐོག་རྒྱུས་ལོན་དང་འབྲེལ་སྟོན་པ་གཅིག་གི་རྗེས་འཇུག་ནང་ཆོས་ཀྱི་ལྟ་སྒོམ་སྤྱོད་གསུམ་ཐོག་དབྱེ་བ་མེད་པར་གཅིག་མཚུངས་ཡིན་དུས་ཕན་ཚུན་བར་མ་རྟོགས་པ་དང་ལོག་པར་རྟོགས་པ་རྣམས་སེལ་ཐུབ་པ་སོགས་ཀྱི་དགེ་མཚན་དུ་མ་ཞིག་བྱུང་ཡོད་སྐོར་གསུངས་གནང་བྱུང་། ང་རང་ཚོ་ཚང་མ་གཅིག་པ་རེད། སྟོན་པ་གི་ཚང་མས་ བསྟན་པ་འདི་ཉམས་ལེན་གནང་མཁན་གཅིག་པ་རེད་བསམ་པ་འདི་སེམས་ལ་ཡ་གཅིག་ཤར་ན། དེ་ནས་ག་རེ་ཟེར་དགོས་རེད། ཡིན་ནའི་མཐུན་པོ་ཅིག་དང་། ག་རེ་ཟེར་དགོས་རེད། དམ་ཚིག་ཡང་གཙང་པོ་ཐོག་ནས་གནས་ཐུབ་ཡག་གི་དགོས་པ་ཞེ་དྲག་ཆེན་པོ་ཅིག་མཐོང་གི་ཡོད་རེད། དེ་མིན་ཕྱི་ལོ་2015་ལོ་ནས་བཟུང་རྒན་ངག་དབང་བསྟན་འཛིན་ལགས་ཀྱི་སྐུ་མཆེད་དང་། ཁོང་གི་ཆོས་ཚོགས་ཀྱི་སློབ་མ་སོགས་ཀྱི་རོགས་སྐྱོར་འོག་རྡོ་རྗེ་གདན་གྱི་གཡས་གཡོན་གྲོང་གསེབ་ཉམ་ཐག་དང་རིགས་རུས་དམན་པ་སོགས་ཀྱི་ཆེད་དུ། འཐུང་ཆུ་དང་སློབ་གྲྭ་གསར་འཛུགས་དང་གཞན་ཡང་ཟས་གོས་གནས་མལ་སོགས་ཀྱི་མཐུན་འགྱུར་གནང་དང་གནང་བཞིན་པ་རེད་འདུག། བྱས་ཙང་དེ་ཁོང་ཚོའི་གི་དེ་བ་ལ་ཡ་སློབ་གྲྭ་ཅིག་རྒྱག་ཐུབ་པ་ཡིན་ན་མི་ཚོགས་མང་པོ་བྱས་དེ་སྤུ་གུ་མང་པོ་ཡིན་ཙང་ཕན་ཐོགས་ཞེ་པོ་ཡོང་སྲིད་རེད་ཟེར་གི་འདུག། དེ་ངས་དེ་བ་ཡ་སློབ་གྲྭ་འགོ་འཛུགས་བྱས། དེ་ནས་གྲོང་པ་ལ་ཡ་འཐུང་ཆུ་མེད་པ་དེ་ཚོ་ལ་འཐུང་ཆུ་བྱས། དེ་ནས་ཀོ་བིད་སྐབས་ལ་ཡ་དེ་ནས་གྲོང་པ་མང་པོ་ཅིག་ལ་ཡ་ད་ལྟ་དེ་ཟས་སྣ་གི་རེ་ཤན་དེ་འདྲ་ཞིག་འགྲེམས་སྤེལ་ཤུགས་ཆེན་པོ་བྱས་པ་ཡིན། རྡོ་རྗེ་གདན་རྒྱལ་སྤྱིའི་ནང་པའི་ལྷན་ཚོགས་དེའི་ཚོགས་གཙོ་ཚོགས་གཞོན་དང་དྲུང་ཆེས་གཙོས་པའི་རྒྱུན་ལས་11་ཡོད་ཅིང་། རྒྱུན་ལས་རྣམ་པ་ལོ་ལྔ་རེའི་མཚམས་སུ་གསར་འདེམས་ཀྱིས་འཕོ་འགྱུར་གནང་གི་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་གར་རྒྱལ་ས་ལྡི་ལིར་ཕྱི་ཟླ་དང་པོའི་ཚེས་17་ཉིན་ཨེ་ཤ་ཡ་ནང་པའི་ཞི་བདེའི་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12་པ་དེ་འགོ་འཛུགས་བྱས་འདུག། རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་ཇག་དིབ་དྷན་ཁར་ལགས་དང་རྒྱ་གར་ཚན་རིག་ལྷན་ཁང་གི་བློན་ཆེན་སྐུ་ཞབས་ཀི་རེན་རི་ཇི་ཇུ་ལགས་རྣམ་གཉིས་ཆེད་ཕེབས་གནང་འདུག། དེ་མིན་རྒྱ་གར་གཞུང་གི་གནད་ཡོད་ཀྱི་མི་སྣ་དང་ནང་པའི་ཆོས་བརྒྱུད་མི་འདྲ་བའི་བླ་ཆེན་དང་སྐུ་ཚབ། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཏུ་ཆོས་རིག་དྲུང་ཆེ་འཆི་མེད་ཚེ་དབྱངས་ལགས་དང་སྐྱབས་རྗེ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་སོགས་ལྷན་ཞུགས་གནང་ཡོད་པ་རེད། རྒྱ་གར་གྱི་སྲིད་འཛིན་གཞོན་པ་སྐུ་ཞབས་ཇག་དིབ་དྷན་ཁར་མཆོག་གིས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྲོལ་གཏོད་མཛད་པའི་ནང་པའི་ཆོས་ལུགས་ནི་སྔོན་ཆད་ཀྱི་ཤུལ་བཞག་ཙམ་མིན་པར། སངས་རྒྱས་ཀྱིས་གསུངས་པའི་འཕགས་པའི་བདེན་པ་བཞིའི་བརྒྱུད་ནས་ང་ཚོར་སེམས་ལ་ཞི་བདེ་བསྐྲུན་ཐབས་དང་བྱམས་བརྩེ་གོང་འཕེལ་ཇི་ལྟར་གནང་དགོས་པ་སོགས་ཀྱི་ཐད་ལམ་སྟོན་མཛད་ཡོད་པ་རྣམས་དེང་སང་ཡང་རྙོག་འཛིང་ཆེ་བའི་དུས་ཚོད་འདིའི་ནང་ངེས་པར་དུ་ལག་བསྟར་བྱེད་དགོས་པ་ཆགས་རྒྱུ་ཡིན་པ་གསུངས་འདུག། རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་དགའ་ལྡན་ཤར་རྩེ་མཁན་ཟུར་བྱང་ཆུབ་ཆོས་ལྡན་མཆོག་ནི་ཨེ་ཤ་ཡ་ནང་པའི་ཞི་བདེ་ལྷན་ཚོགས་དེ་ཉིད་ཀྱི་ཚོགས་གཞོན་ཡང་ཡིན་ལ། ཁོང་གིས་ལྷན་ཚོགས་དེ་ནི་ལོ་ངོ་50་ལྷག་གི་ལོ་རྒྱུས་ལྡན་པའི་ནང་པའི་ཚོགས་འདུ་གལ་ཆེ་ཞིག་ཆགས་ཡོད་པ་དང་། ད་བར་འཛམ་གླིང་ཞི་བདེ་བསྐྲུན་ཐབས་དང་འབྲེལ་བའི་ལས་གཞི་མང་དག་ཞིག་སྤེལ་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འདི་ནང་པའི་ཚོགས་པ་རྒྱལ་ཁབ་མང་པོའི་གི་སྐུ་ཚབ་ཚོགས་མི་མཉམ་ཞུགས་ཡོད་དེ་ངས་ཅིག་གི་ཚོགས་པ་རྙིང་ཁུངས་ཧ་ཅང་གི་གལ་ཆེན་པོ་ཅིག་ཕ་གི་ཡང་བྱས་རྗེས་ཡང་གང་ལ་གང་འཚམ་ཡོད་དེ་ངས་འོ་འདི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། འདིའི་ནང་ལོགས་ལ་གལ་ཆེ་ཤོས་ཅིག་ད་ལྟ་ཚོགས་པ་འདི་འཛམ་གླིང་རྒྱལ་སྤྱིའི་གི་ད་ལྟ་ཨི་ཀོ་སོག་ཟེར་ཡ་འདི་ཁོ་རང་ཚོའི་འཛམ་གླིང་རྒྱལ་སྤྱིའི་གི་ལས་འཆར་ཅིག་ཡོད་རེད། འདིའི་ཁོངས་གཏོགས་ལ་ཚོགས་པ་འདི་ཅིག་ཕ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གནད་ཡོད་གལ་ཆེན་པོ་ཅིག་ཡིན་པ་ངོས་ལེན་བྱས་ནས་འདིའི་ནང་ལོགས་ལ་ཚོགས་མི་ནང་མཉམ་ཞུགས་བྱས་ནས་འདུག་སེ་བྱས་ནས་འགྲོ་ཡ་ཅིག་ཡོད། ཕྱི་ཚེས་17་དང་18་བར་ཉིན་གྲངས་གཉིས་རིང་འཚོགས་པའི་ཨེ་ཤ་ཡ་ནང་པའི་ཞི་བདེ་ལྷན་ཚོགས་དེའི་ཐོག་རྒྱ་གར་དང་སོག་པོ། ར་ཤི་ཡ་དང་བལ་ཡུལ། བང་ལ་དེཤ། སིང་ག་ལ། ལྷོ་ཀོ་རི་ཡ། མ་ལེ་ཤི་ཡ། ཐའི་ལེན། འབྲུག། འབར་མ་སོགས་འཛམ་གླིང་གི་རྒྱལ་ཁབ་17་ཙམ་ནས་ནང་པའི་བླ་ཆེན་དང་སྐུ་ཚབ་200་ཙམ་ཞིག་ལྷན་ཞུགས་ཀྱིས། འཛམ་གླིང་སྤྱིའི་ཞི་བདེ་དང་འབྲེལ་བའི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ལ་སློབ་གཉེར་བྱེད་ཕྱོགས་དང་ལག་བསྟར་གནང་ཐབས་ཐད་གྲོས་བསྡུར་གནང་ཡོད་པ་རེད། ཡུ་རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་ནང་རྟེན་གཞི་བྱས་པའི་བོད་ཁང་གི་འགན་འཛིན་ལས་ཁུར་ཞུ་མུས་ཡིན་པ་རང་ལོ་44་ལ་སོན་པ་བོད་ཀྱི་རི་མོའི་སྒྱུ་རྩལ་བ་གཅུང་པོ་ཚེ་རིང་ལགས་གཟའ་མིག་དམར་སྔ་དྲོ་འདས་གྲོངས་སུ་ཕྱིན་འདུག། གཅུང་ཚེ་རིང་ལགས་ནི་བོད་མི་ཡུལ་གྱར་བ་དང་རྒྱལ་སྤྱིའི་སྒྱུ་རྩལ་གྱི་སྤྱི་ཚོགས་ཁྲོད་ནས་དགའ་མོས་ཆེན་པོ་བྱེད་ཡུལ་གྱི་དེང་རབས་སྒྱུ་རྩལ་བ་ཞིག་ཡིན་པ་དང་། ཁོང་དེ་སྔོན་ཨ་རིའི་ནུབ་རྒྱུད་ཀ་ལི་ཧྥོར་ནི་ཡའི་གྲོང་ཁྱེར་སྦར་ཀི་ལི་ནང་གནས་སྡོད་གནང་མཁན་ཞིག་ཡིན་པ་རེད། ལོ་ཤས་གོང་ནས་ཡུ་རོབ་ཀྱི་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་པྲག་ནང་ཡོད་པའི་བོད་ཁང་གི་འགན་འཛིན་ལས་ཁུར་ཆེད་གྲོང་ཁྱེར་དེའི་ནང་གནས་སྤོ་གནང་འདུག། གཅུང་ཚེ་རིང་ལགས་ནི་བོད་ཕྲུག་ཁྱིམ་སྡེ་ནས་ཐོན་པའི་སློབ་ཕྲུག་ཟུར་པ་ཞིག་ཡིན་ཞིང་། ཁོང་འདས་གྲོངས་སུ་གྱུར་བའི་གནས་ཚུལ་བརྡ་ཁྱབ་བྱུང་རྗེས། འཛམ་གླིང་ས་ཕྱོགས་གང་སར་གྱར་བའི་བོད་ཁྱིམ་སློབ་གྲྭ་ཟུར་པ་ཁག་གིས་གདུང་སེམས་མཉམ་སྐྱེད་ཀྱི་མཆོད་འབུལ་དང་། ཁོང་གི་སྒྱུ་རྩལ་ལ་དགའ་མོས་བྱེད་མཁན་ཚོས་ཁོང་གི་ཆེད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་སན་ཧྥ་རན་སིས་ཀོ། ཅེཀ་སྤྱི་མཐུན་རྒྱལ་ཁབ་རྒྱལ་ས་པྲག་སོགས་སུ་སྨོན་ལམ་ཚོགས་ཆོས་ཀྱི་ལས་རིམ་ཁག་ཅིག་གོ་སྒྲིག་གནང་འདུག། གཅུང་པོ་ཚེ་རིང་ལགས་ནི་ཕྱི་ལོ་1979་ལོར་བོད་ཀྱི་སྟོད་དིང་རིར་སྐྱེས་ཤིང་། རྒྱ་གར་ནང་བཙན་བྱོལ་དུ་འབྱོར་ཏེ་བོད་ཕྲུག་ཁྱིམ་སྡེར་སློབ་གཉེར་བྱས་ཤིང་། ཕྱིས་སུ་ཨ་མི་རི་ཀར་མ་ཕེབས་གོང་རྒྱ་གར་དང་ཀོ་རི་ཡ། བལ་ཡུལ་བཅས་སུ་གནས་བཞུགས་གནང་བ་མ་ཟད། ཀོ་རི་ཡའི་སྒྱུ་རྩལ་སློབ་ཆེན་དུ་སློབ་གཉེར་གནང་མྱོང་ཡོད་འདུག། དེ་བཞིན་ཁོང་གིས་བལ་ཡུལ་དུ་དེང་རབས་བོད་ཀྱི་སྒྱུ་རྩལ་གྱི་ལས་འགུལ་སྤེལ་མྱོང་ཡོད་པ་དང་། ཁོང་གི་རི་མོའི་སྒྱུ་རྩལ་གཅིག་པུ་ལས་གྲུབ་པའི་འགྲེམས་སྟོན་ཞིག་ཕྱི་ལོ་2001་ལོར་བལ་ཡུལ་རྒྱལ་ས་ཀཏ་མན་ཌུར་ཡོད་པའི་ཨིན་ཌི་གོ་འགྲེམས་སྟོན་དུ་བཤམས་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2021ལོ་གི་ཟླ་བ་11པ་གི་ཚེས་པ་4ནས་5གི་བར་གོང་ས་མཆོག་གིས་དྲ་ལམ་བརྒྱུད་དུ་མདོ་སྡེ་རྒྱན་གྱི་བཀའ་ཆོས་ཨུ་རུ་སུ་གི་དད་ལྡན་ཆོས་ཞུ་བ་ཚོ་ལ་གནང་སྐབས། གོང་ས་མཆོག་གིས་པཱ་ལི་གི་ཆོས་བརྒྱུད་ནི་སངས་རྒྱས་ཀྱི་བསྟན་པའི་རྨང་གཞི་ཡིན་པ་དང་། དབུ་ཚད་ཀྱི་ལམ་ནས་བཤད་པ་བྱེད་སྲོལ་གྱི་ནཱ་ལེནྡྲ་གི་ཐུན་མོང་མ་ཡིན་པ་གི་ལམ་སྲོལ་དེ་བོད་དང་སོག་པོ་གཉིས་ཀ་རྐྱང་བ་གི་རྒྱུན་འཛིན་གནང་ཡོད་པས། བོད་སོག་གཉིས་ཀ་གི་ངོས་ནས་གཞུང་ཆེན་མོ་ལ་ཐོས་བསམ་སློབ་གཉེར་གནང་རྒྱུ་གལ་ཆེན་ཡིན་པ་གི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་ཕེབས་ཡོད་གི། ཤྲི་ལང་ཀ་དང་ཨ་ནི་འབར་མ་དང་ཐའི་ལེན་དང་ཅིག་དེ་པཱ་ལིའི་ཆོས་བརྒྱུད་འཛིན་པ་གནང་མཁན་རེད། སངས་རྒྱས་ཀྱི་བསྟན་པའི་གཞི་མ་འདྲ་བོ་རེད། འདུལ་བའི་ཉམས་ལེན་དེ་ཚོ་ཞེ་དྲག་ཡག་པོ་ཡོད་རེད། ད་ཚད་མ་རིག་པ་དང་དབུ་མ། ཨ་ནི་ཚད་མ་རིག་པའི་ཐོག་ནས་ཅིག་དཔྱད་པ་བྱས་དེ་ཚོ་གྲས་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ང་ཚོ་བོད་སོག་གཉིས་པོ་དེ་ཕལ་ཆེར་ད་རྐྱང་རྐྱང་རེད། ས་ད་དེ་རིང་ཁ་སང་ང་ཚོ་དེ་བཙན་བྱོལ་ལ་ཡ་བོད་པ་འདི་སླེབས་བསྡད་པ་ཚོས་ད་གཞུང་ཆེན་སློབ་གཉེར་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་ལ་བརྩིས་བྱས། གདན་ས་གསུམ་གཙོ་བོར་གྱུར་པའི་ཨེ་ནི་བཤད་གྲྭ་ཆེན་པོ་དེ་ཡིན་དེ་ང་ཚོ་རྒྱ་གར་ལ་ཡ་བསྐྱར་གསོ་བྱས་བྱས་ད་ཡ་ཐག་ཆོད་ཚུགས་དེ་ཡོད་རེད། བྱས་ད་ང་ཚོ་བྱས་ད་དེ་རིང་ཨ་ད་སོག་པོ་ཆོས་གྲོགས་ཚོ་ལ་སྐད་བཤད་ཡ་ག་ད་གོ་སྐབས་བྱུང་བ་རེད། ར་ཤི་ཡ། ཨུ་རུ་སུ། ག་རུ་སུ། ར་ཤི་ཡ། རུ་སུ། ཨོ་ར་ཤི་ཡ། ཨོ། གོ་སྐབས་བྱུང་བ་རེད། ཞེ་དྲག་དགའ་པོ་བྱུང་། ད་རིམ་པས་ཀྱི་ཨ་ད་སོག་པོའི་གྲྭ་རྒྱུན་ཨ་ད་སྟོང་ཕྲག་ཁ་ཤས་ཤིག་རྒྱ་གར་ལ་ཨ་ད་ཡོད་རེད། སློབ་སྦྱོང་བྱེད་བཞིན་པ་རེད། ས་ད་དེ་ཡི་དེ་བྱས་ནས་རིམ་པས་རིམ་པས་ཀྱི་སྔས་མ་ང་མ་གི་སོག་ཡུལ་ལ་སླེབས་པའི་ཁ་ཐུག་ལ་ཡ་སོག་པོ་མཁན་པོ་ལ་ཡ་ང་གཉིས་སྐད་ཆ་བྱུང་། ངས་ལ་ད་དགའ་ལྡན་དགོན་པ་ང་ཕ་གི་དང་པོ་དེ་སླེབས་པའི་ཁ་ཐུག་ལ་ཁྱེད་རང་ཚོ་སོག་པོའི་ཆོས་གྲོགས་ཚོས་མཎྜལ་ཕུལ། ཨེ་ནི་མཎྜལ་གྱི་མདངས་བཏང་བྱས་འདུག་ལབ་དུས་ཙང་ནས་ང་སེམས་ཞེ་པོ་སྐྱོ་སོང་། མིག་ཆུ་ཤོར་བྱུང་། འོ་བྱས་འདུག་ས་རེད། བྱས་ནས་ད་གང་ལྟར་དེའི་ཚེ་དེ་དུས་བོད་ཆེན་པོ་ཧོར་གྱི་ཡུལ་ལ་བོད་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཞིག་ཉམས་བསྡད་ཡོད་རེད། ད་དེ་ཡར་སླར་གསོ་ཡོང་ཡག་གི་རྣམ་པ་གསལ་པོ་འདུག་ཨུ་རུ་སུ་དམར་པོའི་འོག་ལ་ཡ་བའི་ཆོས་ལ་བའི་བསམ་བཞིན་དུ་བའི་དགག་པ་བརྒྱབ་བྱས་ཡོང་གི་ཡོད་རེད། དེ་འདྲའི་ཅིག་གི་གནས་སྟངས་འོག་ནས་ང་མ་གི་སོག་ཡུལ་ལ་སླེབས་པའི་ཁ་ཐུག་ལ་དངོས་གནས་དྲང་གནས་ཀྱི་བའི་ཆོས་ཀྱི་དད་པ་གཡོ་བ་མེད་པ། འོ་དེ་འདྲ་ཞིག་འདུག་ཨེ་ནི་འོ་དེ་དུས་ངས་དེ་སོག་པོ་མཁན་པོ་ལ་ཡ་སྐད་ཆ་བྱུང་། ད་རིམ་པས་ཀྱི་དཔེ་ཆ་སློབ་གཉེར་བྱས་ཏེ་གལ་ཆེན་པོ་རེད་ད། ཅིག་གི་འདོན་པ་བཏོན་བསྡད་ཡ་རེད། འོ་དེ་འདྲ་གཅིག་པོ་མ་ཡིན་པ་ད་གང་ལྟར་སློབ་གཉེར་རྒྱག་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འོ་འདུག་ཡིན་སོག་པོ་མཁན་པོ་དེ་འདྲའི་སྐད་ཆ་བྱུང་ལ། འོ་ད་དེ་འདྲ་ཞིག་རེད། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།